ཨོ་ལགས་སོ། ཐང་གའི་གོ་རྟོགས་གླིང་ལ་ཕེབས་པའི་གྲོགས་པོ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ངས་དེ་རིང་འདི་ནས་ཚིག་ཁ་ཤས་ཤིག་ཞུས་ན་བསམ་བྱུང་། དེ་ག་རེའི་སྐོར་ཡིན་ཟེར་བ་ཡིན་ན། ང་ཚོ་བོད་པ་ཚོ་ད་ཡེ་ཤུ་གི་ཅིག་གི་དུས་ཆེན་ལ་དེ་འདྲའི་དགའ་བོ་ཡོད་པ་དང་། ཡེ་ཤུ་གི་མི་རྣམས་ང་ཚོ་བོད་པ་ཟེར་ན་མི་འདུག་སངས་རྒྱས་ཆོས་ལུགས་ཀྱི་དུས་ཆེན་ལ་དགའ་བོ་མེད་པ་ག་རེ་ཡིན་ན་ཟེར། འོ་དེ་ལས་འཕྲོས་ལས་ཀྱི་ངས་ད་ག་ས་ཅི་འགྲོ་མི་འགྲོ་ཞིག་ཞུས་ན་བསམ་བྱུང་། ད་ཁ་རྩང་ཉེ་ཆར། ད་ཕལ་ཆེར་ཁ་རྩང་ཁ་ཉིན་ཞིག་ཡིན་ས་རེད། ང་ཚོ་དྲ་རྒྱའི་ཐོག་ལས་ནི་ཡེ་ཤུ་གི་ཞིག་སྟག་ཞྭ་མོ་དམར་པོ་ཞིག་འདུག་ག་རྩེ་མོ་ཁ་དོག་དཀར་པོ་ཞིག་འདུག་དེ་འདྲའི་གི་པར་ཡོད་འཇོག་ད་བོད་ཕྱི་ནང་གཉིས་ཀ་ལས་མཐོང་གི་འདུག་རེད་བ། ད་དེ་བྱེད་དུས་དེ་ནི་ངས་དོ་སྣང་བྱུང་མ་གཏོགས་ད་ང་འདྲ་ན་ཡེ་ཤུ་གི་ག་རེ་ཟེར། ད་འཁྲུངས་སྐར་ཡིན་ན་འདྲ་ག་རེ་ཡིན་ན་ད་དེ་དུས་ཆེན་ཞིག་རེད་འདུག་བ། དེ་ག་རེ་ཡག་པོ་ཡག་པོ་ཤེས་མེད། ང་ད་ལྟ་ག་དུས་ཡིན་ཧ་གོ་མེད། སྤྱིར་བཏང་ཁོ་ཡེ་ཤུ་ཁོ་རང་གི་ཆོས་ཕྱོགས་ལ་བྱས་པ་ན་འཁྲུངས་སྐར་དང་འདས་སྐར་དང་མང་པོ་ཡོད་ཀྱི་རེད་བ། སྤྱིར་བཏང་ནས་ད་ཡེ་ཤུ་གི་སྟོན་པ་མ་ཤི་ཀ་ཟེར་ཡ་དེ་སྤྱིར་བཏང་དེ་འདྲ་ཅིག་བྱུང་ཡོད་དམ་མེད་ཟེར་ཡ་དེ་དོགས་པ་ཡོད་རེད་བ། དེ་དོགས་པ་དེ་ངས་གི་ད་ག་ས་ཅིག་མོ་བརྒྱབ་ནས་དོགས་པ་ཟ་འཇོག་འདྲ་བོ་དང་རྨི་ལམ་རྨིས་ནས་དོགས་པ་ཟ་འཇོག་དེ་འདྲའི་དེ་ཅང་མ་རེད་རེད་བ། ཞིབ་འཇུག་གི་མཁས་པ་དེ་ཚོ་བཤད་ཡོད་རེད། ཡེ་ཤུ་སྟོན་པ་ཟེར་ཡ་ཅིག་ཡོད་དམ་མེད་ཟེར་ཡ་ཅིག་ག་རེ་རེད་ཟེར་བ་ཡིན་ན་དེ་ཚེ་དེའི་དུས་ཀྱི་ཨ་ནི་ད་ལྟ་དེའི་གི་ས་གནས་དེར་ཡོད་པའི་གི་ད་གཞུང་ལུགས་མང་པོ་ཞིག་གི་ནང་ལ་ཡེ་ཤུ་སྟོན་པ་མ་ཤི་ཀ་ཟེར་ཡ་ཅིག་ཟུར་ཙམ་མི་འདུག་ཟེར། དམངས་ཁྲོད་རང་བཞིན་གྱི་ཞིག་བསམ་ཚུལ་ཞིག་རེད་མ་གཏོགས་སྟོན་པ་དེ་འདྲ་ཞིག་ཡོད་དམ་མེད་ཟེར་ཡ་དེ་སྐད་ཆ་ཞིག་ཆགས་དགོས་ར། ད་ལྟ་ངས་ད་ག་ཟེ་སྐད་ཆ་ཅིག་ཡིན། དེ་སྐོར་འབྲེལ་བ་མི་འདུག་ར། ད་དེ་ནས་སྤྱིར་བཏང་ཡེ་ཤུ་སྟོན་པ་མ་ཤི་ཀ་དེ་འདྲ་ཅིག་ཡོད་པ་ཡིན་ན། ཡག་པོ་རེད། དངོས་གནས་དཔེ་ཡག་པོ་རེད། མི་སྤྱིར་བཏང་ཞིག་མ་རེད་རེད་བ། འཛམ་གླིང་ལ་དེ་འདྲའི་གི་ཞིག་ཁྱབ་བརྡལ་གི་ནུས་པ་གཏོང་ཐུབ་མཁན། ཨ་ནི་ལྷག་པར་དུ་ཁོ་རང་གི་གཤིས་ཤུགས་འདྲ་མོ་དེ་ག་རེ་ཡོད་རེད་ཟེར་ན། ག་རེ་ལབ་དགོས་རེད་ན། ཞིག་སེམས་ཅན་ལ་སྙིང་རྗེ་ཟེར་དགོས་རེད་པ། ད་སེམས་ཅན་ཚང་མ་ད་མ་རེད་དེ། འགྲོ་བ་མི་ལ་ཨ་ནི་སྙིང་རྗེ་དང་དེ་འདྲའི་བྱེད་མཁན། དྲང་བདེན་བྱེད་མཁན་འོ་དེ་འདྲའི་གི་སྐྱེས་བུ་ཞིག་ཡིན་པའི་སྐད་ཆ་གསུང་གི་ཡོད་རེད་རེད་བ། དེ་བྱེད་དུས་དཔེ་ཡག་པོ་རེད། དེ་འདྲ་ཅིག་ཡོད་ན་རེད་ད་ཡག་པོ་རེད། མེད་པ་ཡིན་ན་ཡང་དེ་འདྲའི་གི་བློས་བསླངས་བྱས་པ་དེ་ཡང་ཁོ་བསམ་ཚུལ་ཡག་པོ་ཞིག་རེད། ཁོ་བསམ་བློ་བཏང་སྟངས་དེ་སྙིང་རྗེ་པོ་འདྲ་ཞིག་རེད་བ། རྟོག་བཟོ་བྱེད་སྟངས་དེ། དེ་བྱེད་དུས་དེ་འདྲ་ཞིག་རེད། ད་ཡིན་ན་དེ་གནད་འགག་གཙོ་བོ་མ་རེད། གནད་འགག་གཙོ་བོ་དེ། ང་ཚོ་བོད་པའི་གི་ཤུགས་ཆེན་པོ་ཞིག་དེ་གི་ཐོག་ལ་ང་ཚོ་ཚང་མས་གི་མ་སྐུལ་དང་བླངས་གི་ཐོག་ནས་ནི། དེ་སྲུང་བརྩི་ཞུ་ཡ་དེ་ག་རེ་ཡིན་ན་ཟེར་ཡ་དེ་རེད། ཕྱོགས་གཅིག་ལས་བྱས་པ་ནི་ང་ཚོ་གི་བླ་མ་བདག་ཉིད་ཆེན་པོ་གི་ནི་ཆོས་ལུགས་རིས་མེད་ཚང་མ་ལ་ནི་འཆམ་མཐུན་བྱེད་དགོས་རེད་གསུངས་རེད། ད་དེའི་བཀའ་སློབ་གཞིར་བཞག་བྱས་ནས་ནི་ང་ཚོ་འཆམ་མཐུན་བྱེད་པ་གི་ཁོངས་སུ་ཕར་བསམ་བློ་བཏང་བ་ནི་དཔེ་ཡག་པོ་རེད། འགྲིག་པ་རེད་རེད་བ། དེ་འགྲིག་གི་ཡོད་རེད། དེ་ཡིན་ན་ཡང་། ད་ང་ཚོ་རྒྱབ་ལོགས་འདྲ་བོ་དེ་ག་རེ་ཡིན་ན་ཟེར་བསམ་བློ་བཏང་དུས། དེའི་གི་གནས་ཚུལ་འདྲ་བོ་དེ་ངས་འདི་རེད་བསམ་གི་འདུག་སྤྱིར་བཏང་ངའི་བསམ་པ་ཙམ་མ་རེད། ངས་གི་དེ་འདྲའི་ཞིག་མང་པོ་ཞིག་དེ་འདྲའི་སྤྱིར་བཏང་བཤད་གི་འདུག་རེད་བ། ག་རེ་བྱས་ནས་ང་ཚོ་གི་བསམ་བློ་ནང་ལོགས་ལ་ཡེ་ཤུ་གི་ཆོས་ལུགས་དེ་ཨ་ནི་ག་རེ་ཟེར་ན་ང་ཚོ་གུས་བཀུར་བྱེད་དགོས་ཡ་དེ་ཆགས་རེད་ཟེར། ཡེ་ཤུ་དེ་ཁྱབ་བརྡལ་ཆེན་པོ་འགྲོ་ཡ་དེ་ག་རེ་རེད་ཟེར་དུས། ད་ཀུན་སློང་གི་ཆ་ནས་ཡེ་ཤུ་གི་ཆོས་ལུགས་དེ་རྐང་བཙུགས་ནས་སྤེལ་ཡ་དེ་བྱེད་གི་འདུག་བ། སྤེལ་ཡ་དེ་དེ་གསལ་པོ་རེད་རེད་བ། རྐང་བཙུགས་ནས་སྤེལ་ཡ་གི་ཐབས་ལམ་དེ་བྱེད་དགོས་རེད་རེད་བ། ད་ང་ཚོ་གི་བོད་འདྲ་ཞིག་ཡིན་བོད་བརྒྱུད་ནང་བསྟན་ལྟ་བུ་ཞིག་ཆ་བཞག་པ་ཡིན་ན། བླ་མ་བདག་ཉིད་ཆེན་པོ་གི་ཆོས་སྤེལ་ཡ་ལ་མོས་འདུན་མེད་གསུང་གི་རེད་བ། དེ་གསུང་ཡ་གི་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། དཔེ་འདྲ་ཆ་བཞག་པ་ཡིན་ན། དཔེ་འདྲ་ད་གྲོང་ཚོ་ཞིག་ཡོད་པ་ཡིན་ན་རེད་བ། ཁྱིམ་ཚང་30་ཡོད་པའི་གི་གྲོང་ཚོ་ཞིག་ཡོད་ན། དེའི་ནང་གི་ཁྱིམ་ཚང་ཁོ་རང་གི་ནང་ཕན་ཚུན་གི་གྲོང་པའི་གི་ད་ཕར་གི་འདྲ་བོ་དེ་ཆ་བཞག་པ་ཡིན་ན་ཁྱིམ་ཚང་སོ་སོ་ཡག་ཐབས་དང་། ཨ་ནི་བདེ་ཐབས་ལ་འབད་བརྩོན་གཙོ་བོ་བྱེད་དགོས་ཡ་དེ་འགྲོ་བ་མིའི་གི་འགྲོ་སྟངས་ཤིག་རེད་བ། དེ་ལ་གང་ཡང་འགལ་བ་ཡོད་མ་རེད། ཡིན་ན་ཡང་གྲོང་ཚོ་གི་གྲོང་པ་30་ཐམ་པ་ལྟ་མཁན་གི་འགོ་ཁྲིད་ཅིག་ཡོད་ན། དེའི་གི་གྲོང་ཚོ་30་ཐམ་པ་ལ་ཉེ་རིང་མེད་པར་ལྟ་དགོས་ཡོད་རེད་མ་གཏོགས། གྲོང་ཚོ་གཅིག་ལ་སོ་སོ་གི་ཁྱིམ་ཚང་དེ་ལ་ཞེན་ཁོག་འདྲ་བོ་ཞིག་ཨ་ནི་གྲོང་ཚོ་གཞན་དག་ལ་གྲོང་པ་གཞན་དག་ལ་ག་རེ་ཟེར་དེའི་ཚ་ཅིག་དབྱེ་འབྱེད་འདྲ་བོ་བྱས་པ་ཡིན་ན། ཨ་ནི་གྲོང་ཚོ་ཚང་མའི་གི་སྣེ་ཁྲིད་ཐུབ་ཡ་དང་གྲོང་ཚོ་ཚང་མ་ལ་བདེ་སྐྱིད་བསྐྲུན་ཐུབ་ཡ་དང་གྲོང་ཚོ་ཚང་མ་ལ་འཆམ་མཐུན་བསྐྲུན་ཐུབ་ཡ་དེ་བྱུང་གི་མ་རེད་པ། དེ་བྱེད་དུས་ང་ཚོ་གི་ང་ཚོ་དང་བླ་མ་བདག་ཉིད་ཆེན་པོའི་བར་ལ། ད་གྲོང་མི་དང་གྲོང་ཚོ་འགོ་ཁྲིད་ཀྱི་ཁྱད་པར་འདྲ་བོ་ཤོར་བསྡད་ཡོད་རེད། བླ་མ་བདག་ཉིད་ཆེན་པོ་ལྟ་བུ་ཡིན་པ་ན་འཛམ་གླིང་ཞི་བདེ་དེད་དཔོན་རེད། སེམས་ཅན་ཚང་མ་ལ་ཀུན་སྙོམས་ཀྱི་བྱམས་བརྩེ་འཛིན་མཁན་ཞིག་ཡིན་པ་སོང་ཙང་། དེའི་གི་ངོས་ལས། ང་དང་ཁྱོད་ཟེར་ཡ་དེ་དབྱེ་བ་འབྱེད་ཡ་གནང་གི་མ་རེད་ལ། ད་དེ་འབྱེད་ག་དེ་བདེ་བོ་ཡོད་མ་རེད། དེ་འདྲའི་བྱེད་དུས་ཚང་མ་ལ་ཉེ་རིང་མེད་པར་གཟིགས་ཀྱི་རེད། གཟིགས་པ་ནང་བཞིན་ཕྱག་ལས་གནང་གི་རེད། ཡིན་ན་ཡང་ང་ཚོ་མི་དཀྱུས་མ་ཞིག་རེད་བ། དེ་ཡིན་ཙང་། ཡང་ན་ང་ཚོ་གི་ངོས་ནས་བྱས་པ་ཡིན་ན་ཡང་། ང་དང་ཁྱོད་ཟེར་ཡག་གི་གནས་ཚུལ་དེ་རང་བཞིན་གྱིས་ཡོད་བསྡད་ཀྱི་ཡོད་རེད་བ། དེ་བྱེད་དུས་ད་ག་རེ་རེད་ཟེར་ན། དེའི་རྒྱུ་མཚན་གྱིས་ད་ང་ཚོ་བོད་བརྒྱུད་ཀྱི་ནང་བསྟན་གྱི་བླ་མ་ཆེན་པོ་མང་པོ་ཞིག་ངས་ད་མཚན་དུ་འབོད་མི་རེད་བ། ཡང་ཁོ་དགག་བྱ་ཡོད་རེད། རྣམ་པ་ཚོ་གཟིགས་གཟིགས་ག་རེད། བླ་མ་ཆེན་པོ་མང་པོ་ཞིག་གིས་རྐང་བཙུགས་ནས་ཆོས་ལུགས་སྤེལ་དགོས་རེད་གསུང་མཁན་ཡོད་རེད་རེད་བ། དེ་ཡང་ཁོ་རང་ཚོ་དགོངས་པ་གཅིག་རེད་རེད་བ། རེ་རེ་ལ་རྒྱུ་མཚན་ཡོད་རེད། ཆོས་ལུགས་སྤེལ་དགོས་རེད་ཟེར་མཁན་ཡོད་རེད། དེ་བྱེད་དུས། ད་ཡེ་ཤུ་གི་ཆོས་ལུགས་དེ་སྤེལ་ལུགས་སྤེལ་སྟངས་འདྲ་བོ་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ང་ཚོ་བོད་བརྒྱུད་ནང་བསྟན་གྱི་ད་ཆོས་ལུགས་སྤེལ་ལབ་ཀྱི་ཡོད་མེད་ད་མི་ཤེས་དེ། ཆོས་ཀྱིས་འགྲོ་བ་ལ་ཕན་ཐོགས་སྟངས་ཀྱི་ཐབས་ལམ་ཞིག་ཡོད་རེད་བ། དེ་ག་རེ་རེད་ཟེར་ན། བསྡུ་བའི་དངོས་པོ་བཞི་ཟེར་གི་རེད། དཔེར་ན་ང་ཚོ་གི་རྒྱ་གར་མཁས་པ་ནས་མར་ཡོང་བའི་གི་དཔེ་ཆ་གཞུང་ཆེན་དེ་ཚོ་ནང་ལ། བྱང་ཆུབ་སེམས་དཔའ་ཟེར་དུས་སེམས་ཅན་ཚང་མའི་གི་དོན་བྱེད་པའི་གི་མི་དེ་ཚོ་གི་ནི་སེམས་ཅན་ཚང་མ་ལ་དོན་བྱེད་ཐབས་ག་རེ་བྱེད་དགོས་རེད་ཟེར་ན། དང་པོ་ནི་ཅིག་ཆོས་ལུགས་ཀྱི་སྐད་ཆ་བཤད་ནི་རེད་བ། བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ཀྱི་ལྟ་བ་ཟེར་འདྲ་བོ་ཞིག་ཡོད་རེད་བ། ང་ཚོ་དེ་བཤད་ཡ་མ་རེད་ལབ་པ་རེད། ག་རེ་རེད་ཟེར་བ་ཡིན་ན། དང་པོ་དེ་སོ་སོ་ལ་གྲོགས་པོ་ཐག་ཉེ་བོ་བཟོ་དགོས་རེད་ལབ་རེད་མི་དེ་ཚོ། རེད་བ། དེ་བྱེད་དུས་བསྡུ་བའི་དངོས་པོ་བཞི་ཟེར་ཡ་ཞིག་ཡོད་རེད། བསྡུ་བ་ཟེར་ཡ་དེ་གི་གཡས་གཡོན་གྱི་མི་ཚང་མ་སོ་སོ་ལ་ཐག་ཉེ་བོ་བྱས་ནས་ཕར་སོ་སོ་ལ་གྲོགས་པོ་ཐག་ཉེ་བོ་བཟོ་ཡ་གི་ཐབས་ལམ་རེད། དེ་གྲོགས་པོ་ཐག་ཉེ་བོ་བཟོ་ཡ་དེ་ཡང་ང་རང་སྐད་གྲགས་ཡོང་ཡ་ཆེད་དུ། ང་རང་དཔེ་ཤག་རག་ཡ་ཆེད་དུ། ང་རང་གོ་གནས་རག་ཡ་ཆེད་དུ་དེ་ལབ་ཡོད་མ་རེད་ད། དེ་བྱས་ན་འགྲིག་གི་ཡོད་མ་རེད། འགྲིག་གི་ཡོད་མ་རེད་ཟེར་དུས་ངས་ཆོས་ལུགས་ཐོག་ལས་འགྲིག་གི་ཡོད་མ་རེད་ཟེར་གི་ཡོད། འཇིག་རྟེན་ཐོག་ལས་ཁོ་འགྲིག་གི་ཡོད་རེད། ཆོས་ལུགས་ཀྱི་ཁྱབ་ཁོངས་ལས་དེ་འགྲིག་གི་ཡོད་མ་རེད། ཡིན་ན་ཡང་། འོ་ན་སུ་བསྡུ་ནི་ག་རེ་ཡིན་ཟེར་ན། ད་ག་རེ་ཟེར་ན། སོ་སོ། ག་རེ་ཟེར་དགོས་རེད། སོ་སོ་གི་ད་ཅིག་སེམས་ཅན་ལ་ཕན་བདེ་སྤྲོད་ད་མང་པོ་ཞིག་ཤེས་ཀྱི་ཡོད་པ་སོང་ཙང་། དང་པོ་ནི་ང་ཞེ་པོ་ཅིག་ཤེས་ཡ་བོ་ཁྱོད་རང་ཤོག་ཟེར་ན་ཡོང་གི་མ་རེད་བ། ཨ་ནི་དང་པོ་ག་རེ་བྱེད་དགོས་རེད་ཟེར་ན་བསྡུ་བའི་དངོས་པོ་བཞི་རེད། ད་དེའི་ནང་ལོགས་ལས། དཔེ་ཡག་པོ་འདུག་བ། བསྡུ་བའི་དངོས་པོ་བཞི་སྟེ་མཁོ་བར་སྦྱིན་དང་སྙན་པར་སྨྲ་བ་དང་། ཨ་ནི་དོན་མཐུན་པ་དང་དོན་སྤྱོད་པ་ནི་ཅིག་གསུངས་ཡོད་རེད། ད་དེའི་ནང་ལས་གཙོ་བོ་དེ་ངས་ད་ལྟ་ལབ་ཡ་དེ། ཨ་ནི་མཁོ་བར་སྦྱིན་པ་དེ་རེད་བ། ཨ་ནི་སྙན་པར་སྨྲ་བ་དེ་རེད། སྙན་པར་སྨྲ་བ་ཟེར་ཡ་དེ་མི་སོ་སོ་ལ་ཨ་ནི་སོ་སོ་ཁོ་རང་གི་བློ་དང་འཚམ་པའི་གི་སྐད་ཆ་ཡག་པོ་དེ་འདྲ་བཤད་དགོས་རེད་རེད་བ། དེ་ཁོ་འཇིག་རྟེན་ཐོག་ལས་བྱས་པ་ཡིན་ན་ཡང་ཆབ་སྲིད་པ་ཞིག་ཡིན་ན་ཁོ་སྐད་ཆ་འཇམ་པོ་བཤད་དགོས་འདུག་བ། མདོར་བསྡུས་པ་ན་ཆབ་སྲིད་དང་དེ་ཆོས་ལུགས་གཉིས་པོ་དེ་ག་རེ་ཁྱད་པར་ཤོར་བ་ཟེར་ན་ཀུན་སློང་གི་ཁྱད་པར་ཤོར་བ་རེད་བ། ཆོས་ལུགས་ཀྱིས་ཁོ་རང་ཕན་པ་བྱེད་དེ་རེད་བ། ཆབ་སྲིད་པས་རང་ཉིད་ཐོབ་ཡ་བྱེད་དེ་རེད་མ་གཏོགས་ཕྱི་ཚུལ་ལ་ད་དེ་ག་རང་རེད། སྙན་པར་སྨྲ་བ་ཟེར་ཆོས་ལུགས་དེ་ལ་ད་ཁ་ཁོག་མཐུན་དེ་ཡོད་རེད་བ། སྐད་ཆ་སྙན་པོ་སྨྲ། ཨ་ནི་མཁོ་བར་སྦྱིན་པ་ཟེར་ཡ་དེ་ད་ད་ལྟ་ཡེ་ཤུ་གི་བྱེད་སྟངས་དེ་རེད། ཁོ་ཚོ་ལ་དགོས་མཁོ་ག་རེ་ཡོད་ན་སྤྲད་ཡོད་རེད་ད། དེ་མི་སུ་ཡིན་པ་ཡིན་ན་ཡང་སོ་སོ་ལ་དགོས་ཡ་དེ་ཚོ་ལ་རོགས་པ་བྱེད། སོ་སོ་ལ་སྐད་ཆ་ཡག་པོ་བཤད། འཆམ་པོ་བྱས་ན་མི་དགའ་མཁན་སུ་ལ་ཡོད་མ་རེད་པ། སྨྱོན་པ་མིན་ན། དེ་ནི་སོ་སོ་འགྲམ་ལ་སླེབས་ཡོང་གི་རེད་པ། དེ་འདྲའི་སོང་ཙང་རྗེ་རིན་པོ་ཆེ་གི། རྗེ་རིན་པོ་ཆེ་ཁོ་རང་གི་སྨོན་ལམ་ཞིག་བརྒྱབ་རེད་མི་ཚེའི་ནང་ལོགས་ལ། རྗེ་རིན་པོ་ཆེ་གི་མི་ཚེའི་བརྒྱུད་རིམ་ལ་སྨོན་ལམ་ཞིག་བརྒྱབ་རེད། མི་ཚེའི་བརྒྱུད་རིམ་ཙམ་གྱི་ཚིག་མ་རེད། ཐོག་མཐའ་བར་གསུམ་གྱི་སྨོན་ལམ་ལབ་རེད། ཐོག་མཐའ་ཟེར་དུས། སྔོན། ཨ་ནི་བར་སྐབས། ཨ་ནི་མཐའ་ཟེར་དུས་སྐྱེ་བ་སྔོན་མ་ཡིན་ན་རེད། ད་ལྟ་ཡིན་ན་རེད། ཕྱི་མ་ཡིན་ན་རེད། ཚེ་འདིའི་དབང་དུ་བྱས་པ་ན་ཚེ་སྟོད་ཡིན་ན་རེད། ད་ལྟ་ཡིན་ན་རེད། ཚེ་སྨད་ཡིན་ན་རེད། དེ་ཚང་མ་ལ་ཁོ། ང་འདི་འདྲ་ཞིག་ཡོང་བ་ཤོག་ཟེར་ནས་སྨོན་ལམ་ཞིག་བརྒྱབ་ཡོད་རེད་པ། དེའི་སྐབས་སུ་རྗེ་རིན་པོ་ཆེ་ད་གཙོ་བོ་སེམས་ཅན་ལ་ཕན་ཐོགས་པ་ཤོག་ཟེར་སྨོན་ལམ་བརྒྱབ་དུས་ག་རེ་གསུངས་རེད་ཟེར་ན། ཐོག་མར་ཟང་ཟིང་སྦྱིན་པས་སེམས་ཅན་རྣམས། འཁོར་དུ་བསྡུས་ནས་ཆོས་ཀྱིས་ཚིམ་བྱེད་ཤོག་གསུངས་རེད། ཐོག་མར་ཟེར་དུས་དང་པོ་ཟང་ཟིང་ཟེར་དུས་ང་ཚོ་དེ་ནང་ཆོས་ཀྱི་ཚིག་ཅིག་རེད་རེད་པ། དེ་ནང་ཆོས་ཞེ་དྲག་མི་ཤེས་མཁན་དེ་ཚོ་གོ་གི་མེད་པ་ཡིན་ན། ཟང་ཟིང་ཟེར་དུས་རྒྱུ་དཔལ་འབྱོར་ཟེར་བ་རེད། གཙོ་བོ་པེ་ཤག་ཁ་ལག་གོས་ཟས། ཁང་པ། སྨན། དེ་སོགས་སྤྲད་ནས་རེད་པ། དེ་སོགས་སྤྲད་ནས་འཁོར་དུ་བསྡུས་ནས་ཟེར། འཁོར་དུ་བསྡུས་ཟེར་དུས་ད། དེ་སོགས་བལྟས་པ་ཡིན་ན་ནི་སུ་སླེབས་འོང་གི་རེད་པ་ད། རྗེ་རིན་པོ་ཆེ་ཁོང་གི་རྣམ་ཐར་ནང་ཡོད་རེད་ད། དེ་ནས་མར་ཕེབས་འོང་དུས་ཡང་ཞིག་ཁྱིམ་པ་དང་ཨ་ནི་དཔུང་རིགས་དང་མི་མང་ག་རེ་ཡིན་ན་ལ་གནང་སྦྱིན་དཔག་ཏུ་མེད་པ་གནང་ཟེར་དེ་འདྲ་ཡོད་རེད། རེད་པ་ཡ། ཨོ་དེ་འདྲ་སོང་ཙང་། ཨ་ནི་མི་དེ་ཚོ་ལ་ཅིག་ངན་པ་དང་དེ་འདྲ་དྲིས་ན་དགའ་ཐག་ཆོད་རེད་པ་མི་ཟེར་ན། ཨ་ནི་སོ་སོ་ལ་ཐག་ཉེ་བོ་སླེབས་འོང་གི་རེད་པ། ཐག་ཉེ་བོ་སླེབས་དུས་ཨ་ནི་སོ་སོ་གི་ཁོ་ལ་ཅིག་བདེ་ཐབས་སྐྱིད་ཐབས་ཀྱི་ཐར་པ་དང་ཐམས་ཅད་མཁྱེན་པའི་སྐད་ཆ་དེ་མར་བཤད་པ་ན་ཁོ་རྣ་བར་འགྲོ་གི་རེད་པ། དེ་བྱེད་དུས་ང་ཚོ་འགྲོ་བ་མི་དཀྱུས་མ་ཞིག་ཡིན་ཕྱིན་ཆད་ལ་དཔེ་ཁྱད་མཚར་བོ་ཡོད་རེད་རེད་པ། ང་ཚོ་ཉམས་མྱོང་གི་བསམ་བློ་བཏང་ན། དཔེར་ན། ང་ཚོ་མི་བརྒྱ་ཆ་མང་ཤོས་ཀྱི་སོ་སོ་གི་ཕ་མ། སོ་སོ་གི་ཕ་མས་གི་ག་རེ་བྱས་ན་འགྲིག་བསྡད་པའི་བཟོ་འདུག་ག་དཔེར་ན་ངའི་ཕ་མ་དང་མི་ཞིག་གཉིས་ རྒྱག་རེས་འདྲ་བོ་ཤོར་ན། འོ་ངས་མཐའ་གཅིག་ཏུ་ངའི་ཕ་མ་དེ་བཤད་སྟངས་འགྲིག་བསྡད་ཡོད་ལབ་གི་རེད། འགྲིག་བསྡད་ཡོད་ལབ་པ་དེ་ཡང་ད་ག་སེ་ལབ་པ་མ་རེད་ད། སེམས་གཏིང་ནས་འགྲིག་པ་མཐོང་གི་ཡོད་རེད། ག་རེ་བྱས་ནས་ཟེར་ན་འགྲིག་པའི་ཆ་ཞིག་ཡོད་རེད། གནས་ཚུལ་ག་རེ་ཡིན་པ་ཡིན་ན་ཡང་ལེགས་ཆ་དང་བཟང་ཆ་མེད་པ་ཕལ་ཆེར་ཡོད་མ་རེད། དེ་ང་ཚོ་གི་ཕ་མའི་གི་བཟང་ཆ་དེ་མ་གཏོགས་སྐྱོན་ཆ་དེ་མཐོང་གི་ཡོད་མ་རེད་པ། དེ་མ་གཏོགས་དྲང་པོ་བཤད་པ་ན། ངའི་ཕ་མ་ཡིན་པའི་བདེན་པ་ཡིན་པའི་ངེས་པ་དང་དྲང་པོ་ཡིན་པའི་ངེས་པ་དེ་ཡོད་མ་རེད་པ། དེ་མཐོང་ཡ་དེ་ག་རེ་བྱས་ནས་རེད་ཟེར་ན། ཕ་མ་དེ་ང་ལ་བརྩེ་བ་ཡོད་ཙང་རེད། ད་ཕ་མ་ཙམ་མ་རེད། སོ་སོ་གྲོགས་པོ་ཉེ་འཁྲིས་ལྟ་ད། སོ་སོ་ལ་དངོས་གནས་བྱམས་པོ་བྱེད་མཁན་ཞིག་ན་ཁོ་ག་རེ་བྱས་ན་ཡང་ཡིན་ནིང་མདོག་ཁ་བོ་ཞིག་དང་ཞིག་ལེགས་ཆ་ཡོད་པ་ཞིག་མཐོང་གི་རེད། དེ་ཤ་ཚ་འགྲོ་བ་མི་ཟེར་ཡ་དེ་གི་རང་བཞིན་འདྲ་བོ་དེ། ཨ་ནི་རང་བདེ་བ་འདོད་པ་ཡིན་ཙང་ང་ལ་རོགས་པ་བྱེད་ཀྱི་ཡོད་ད་དེ་མཐོང་གི་ཡོད་རེད་པ། མཐོང་སྣང་དེ་ཁྱོད་རང་ཚོ་འདུག་ཅིག་ཉིན་ཡག་དྲུག་ཞིག་ནང་ལ་ཡིད་ཡོང་དུ་སོང་ན་རང་ལ་འུ་ཞིག་བསམ་བློ་བཏང་ད། གསལ་བོ་གསལ་རྐྱང་མཐོང་གི་རེད། དེའི་རྒྱུ་མཚན་གྱིས་སོ་སོ་གྲོགས་པོ་དང་ནི་ཉེ་འཁྲིས་དེ་ཚོ་ལ་ཅིག་ཕྱོགས་བྱས་ནས་ནི་ཁོ་རྒྱབ་ལ་ལངས་ཡ་དེ་རེད་པ། དེ་ད་ངའི་གྲོགས་པོ་དང་ཕ་མ་དང་སྤུན་ཀྱག་དེ་ཚོ་ནོར་ཡ་ད་ནོར་དེ་དེ་ནི་ངས་ཁོ་རྒྱབ་རྩ་བྱེད་བསམ་མཁན་ཞེ་དྲག་ཡོད་མ་རེད། ད་ཡོད་ད་ཡོད་སྲིད་རེད། བརྒྱ་ཆ་མང་ཤོས་མ་རེད། མ་ནོར་བ་རང་ལ་མཐོང་འགྲོ་རེད། ཁ་ཐུག་ཁོ་བསམ་བློ་གི་ལེགས་ཆའི་ཕྱོགས་ལ་བལྟས་ཐང་རེད་པ། འོ་དེ་འདྲ་ཡིན་པ་སོང་ཙང་སོ་སོ་མ་དགའ་ས་ཞིག་ན་ག་རེ་བྱས་ན་ཡང་སྐྱོན་གྱི་ཕྱོགས་མཐོང་བསྡད་འདུག་བ། རེད་པ་ཡ། བྱ་བ་ག་རེ་ན་དགེ་སྐྱོན་གཉིས་མེད་པ་ཡོད་མ་རེད། དེའི་སྒྲུང་དེ་ངས་སྔས་མ་བཤད་ཡིན་པ། དཔེར་ན་མི་གཉིས་ཡོད་རེད་ད། ང་དང་ངའི་གྲོགས་པོ་གཉིས་ད། མི་ཞིག་གི་འགྲམ་ནས་སོང་རེད་པ། མི་དེ་གིས་ང་གཉིས་ལ་ཇ་མངར་མོ་ཕོར་པ་ཕྱེད་ཀ་ཕྱེད་ཀ་སྤྲད་རེད། ད། ངའི་རོགས་པ་དེ་ག་རེ་བསམ་རེད། ཨོ་དཔེ་ཡག་པོ་རེད། ཐུགས་རྗེ་ཆེ། ཇ་སྤྲད་པ་ཐུགས་རྗེ་ཆེ་བསམ་རེད། ཁོ་བཟང་ཕྱོགས་ལ་བལྟས་པ་རེད། ཇ་སྤྲད་པ་དངོས་གནས་ཐུགས་རྗེ་ཆེ་ཞུ་དགོས་ཡ་ཆགས་བསྡད་ཡོད་རེད་པ། ངས་བསམ་རེད། ག་རེ་རེད། ཇ་ཞིག་སྤྲད་དུས་ཕོར་པ་ཕྱེད་ཀ་མ་གཏོགས་མི་འདུག་དེ་འདྲའི་མུ་གེ་ཚ་ལ། སེར་སྣ་ཚ་ལ་བསམ་རེད་པ། ངས་སྡུག་ཕྱོགས་ལ་བལྟས་པ་རེད། དོན་ངོ་མ་ཇ་ཕོར་པ་ཕྱེད་ཀ་ཡིན་པ་དེ་བདེན་པ་རེད་པ། རེད་པ་ཡ། དེ་འདྲའི་སོང་ཙང་། ཨ་ནི་འཁོར་བར་སྦྱིན་དང་སྙན་པར་སྨྲ་ན། ཨ་ནི་འཁོར་དུ་བསྡུས་ནས་སོང་ནས་རྗེ་བདག་ཉིད་ཆེན་པོ། ཨ་ནི་སོ་སོ་གི་འགྲམ་ལ་སུ་གྲོགས་པོ་སླེབས་འོང་གི་རེད། དེ་ནས་ཆོས་ཀྱིས་ཚིམ་པར་བྱེད། ཨ་ནི་ཆོས་བཤད་ནས་ཨ་ནི་ཁོ་གི་སེམས་ཚིམ་པར་དང་ཡིད་ཚིམ་པར་ལུས་ཚིམ་པར། ཨ་ནི་ཁོ་འདོད་དོན་དུ་སྒྲུབ་པར་བྱས་ནས་ཨ་ནི་སེམས་ཚིམ་པར་བྱེད་དགོས་རེད་གསུངས་རེད་པ། དེ་བྱེད་དུས་ང་ཚོ་དཔེ་ཆའི་ནང་མེད་པ་ད་མ་རེད། དེ་གི་ཡེ་ཤུ་གི་ལག་ལེན་དུ་བསྟར་ཏེ་ཡོད་རེད་པ་ད། དེ་བྱེད་དུས། དེ་གཅིག་རེད། ད་ལྟ་གི་སྤྱི་རྒྱ་ལབ་གི་སྐད་ཆ་གཅིག་རེད། ད་ཆུང་ས་ནས་ཆ་བཞག་དཔེར་ན་ངའི་སྲིང་མོ་ད་ལྟ་ཡོ་རོབ་ལ་ཡོད་རེད་བ། ངའི་སྲིང་མོ་གི་སྤུ་གུ་དེ། ངའི་སྲིང་མོ་ལབ་སོང་། ངའི་སྲིང་མོ་གི་སྤུ་གུ་དེ་དེང་སང་ཨོ་ཙི་དྲག་གི་འདུག་མ་གཏོགས་ཆུང་དུས་ཨོ་ད། ཡེ་ཤུ་གི་ཆོས་ལུགས་འགྱུར་འགྲོ་རེད་བསམ་ནས་ཞེད་སྣང་འདུག་ལབ་གི་འདུག་སྤྱིར་བཏང་ཁག་ཡོད་མ་རེད་པ། ཁོ་རང་ཚོ་སློབ་ཚན་ནང་ལ་ཡང་ཡེ་ཤུ་ཡོད་ཀྱི་རེད་དེ། དེ་གཙོ་བོ་དེ་ཡེ་ཤུ་གི་དཔེ་སྤུ་གུ་གི་དུས་སུ་སེམས་ཁམས་འགུལ་གི་འདུག་བ། སྤུ་གུ་གི་དུས་སུ། ཡེ་ཤུ་གི་འཁྲུངས་སྐར་དུས་ལ་གཅིག་འདུག་ལབ་སོང་། ད་ངས་ལབ་ཤེས་མི་འདུག་གང་ལྟར་རྔན་པ་འདྲ་མོ་ཞིག་བྱས་ནས་གང་ལྟར་སྤུ་གུ་དཔེ་དེ་ལོ་སར་ཚེས་པ་ནང་བཞིན་སྐྱིད་པོ་རྐྱང་རྐྱང་རྩེད་མོ་རྩེ་ཡ་རྔན་པ་ཟ་ཡ། དེ་འདྲ་རྐྱང་རྐྱང་འདུག་ལབ་སོང་ཡེ་ཤུ། དེ་ཡིན་དུས་སྤུ་གུའི་སེམས་ཀྱི་ནང་ལ་ཡེ་ཤུ་ཟེར་ཡ་དེ་ཞེ་པོ་འཛུལ་འདུག་ལབ་སོང་། དེ་འདྲའི་སོང་ཙང་། དཔེར་ན་ངེད་ཀྱི་གཙོ་བོ་དེ་བཤད་སྙིང་བྲོ་བོ་རེད། ང་ཚོ་བོད་པའི་གི་ཡང་། དེ་འདྲའི་བཤད་རྒྱུ་ཡོད་ཀྱི་རེད་བ་ཟེར། དེ་ངས་ཆོས་དཔེར་ལབ་གི་མེད། མ་དཔེར་ལབ་གི་མེད། དེ་ངས་ད་ལྟ་ཆོས་དཔེར་མ་དཔེར་གང་ཡང་ལབ་གི་མེད། སོ་སོ་ནང་པ་ཡིན་པའི་ཆ་ནས་སོ་སོ་གི་མི་རིགས་འོག་མི་རབས་གསར་པ་དེ་ཚོ་ལ་ནང་ཆོས་ལ་དབྱིངས་ཡོད་པ་དེ་ག་རེ་བྱེད་དགོས་རེད་ཟེར་ན། ཆོས་ཀྱི་དུས་ཆེན་དེ་ཚོ་ག་དུས་ཡིན་ན་རེད་བ། ང་ཚོ་འདྲ་ཞིག་ཡིན་ན་མང་ཤས་དེ་རེད་བ། འདོན་པ་དྲག་པོ་རྐྱང་རྐྱང་འདོན་གི་རེད། ཅིའི་ཆ་ནས་ཟེར་བ་དང་ཡང་། རྣམ་པ་ཐམས་ཅད་དེ་ད་དེ་འདྲས་མ་རེད། དཔེར་ན། ང་ཚོ་སྨོན་ལམ་ཆེན་མོ་སྐབས་ཡིན་ན་དགོང་དག་གཞས་དེ་ཚོ་འཁྲབ་བྱེད་ཀྱི་འདུག་བ། འོ་མཆོད་དབྱངས་འདོན་དེ་ཚོ་ད་ཐབས་ལམ་རེད་བ། ཡིན་ན་ཡང་གང་ལྟར། ཅིག་དུས་ཆེན་ཞིག་རེད་ཟེར་དུས་ཡང་ཉི་མ་ཉིན་གང་དགོན་པ་འདྲ་ཅིག་ཡིན་པ་ན་ཚོགས་ཚོགས་འདོན་པ་དྲག་པོ་ཞིག་འདོན། ཉི་མ་ཉིན་གང་འདོན། ད་དེ་འདྲའི་བྱེད་དུས་ཁོ་གྲྭ་ཆུང་ཆུང་ཆུང་དེ་ཚོ་ཁོ་དབྱིངས་འདྲ་ཟིག་མི་འདུག་དཀའ་ལས་འདྲ་ཁག་འོང་གི་རེད་བ། སངས་རྒྱས་ཀྱི་དུས་ཆེན་འདྲ་ཟེར་དུས་འོ་ད་སང་ཉིན་ཉི་མ་ཉིན་གང་དཀའ་ལས་ཡོད་རེད་བསམ་ཡ་ཅིག་ཡོད་རེད་བ། དེ་བྱེད་དུས་བསམ་བློ་ནང་ལ་ཉར་ཐུབ་ཀྱི་མི་འདུག་ད་ལས་སངས་རྒྱས་ཀྱི་དུས་ཆེན་རེད་ཟེར་དུས། ཨ་ནི། རྔན་པ་སྤྲད། རྩེད་མོ་རྩེ་ཞུ། སྤྱིར་བཏང་གུང་སེང་བཏང་ཡ་ད་བཏང་གི་ཡོད་རེད་བ། ཡིན་ན་ད་དུང་ད་ལས་འཁྲུག་ཙམ་བཟོ། འཁྲུག་ཙམ་བཟོ་བཞག་པ་ཡིན་ན། ཨ་ནི་ཀླད་པའི་ནང་ལ་ཞེ་པོ་འཛུལ་བསྡད་འདུག་བ་སངས་རྒྱས་དེ། ཁོ་དེའི་སྐབས་སུ་ང་ཚོ་གི་ཐབས་ལམ་ཅིག་རེད་བ། དེ་ནས་ང་ཚོ་ཁྱིམ་པ་ཡིན་པ་ཡིན་ན་སྤུ་གུ་དང་དེ་འདྲས་ལ། སྤྱིར་བཏང་ད་གུང་སེང་དེ་འདྲས་ཡག་ད་ཡག་གི་ཡོད་ཀྱི་རེད་དེ། ཨ་ནི། ག་རེ་ཟེར་དགོས་རེད་ན། ཅིག་དེ་ཞིག་དགོས་འདུག་བ། གུང་སེང་དེ་ཐུག་འོང་དུས་སྤུ་གུ་སྒུག་འདུག་དགོས་ཡ་ཞིག་ག་དུས་རེད་ཟེར་ལབ་འདུག་དགོས་ཡ་ཞིག་གུང་སེང་ངོ་ཤེས་དགོས་ཡ་ཞིག་བཟོ་དགོས་འདུག་བ། དེའི་ཐོག་ལ་ངས་མཐའ་མ་འདི་གཅིག་བཤད་ཡ་ཡོད། ད་ང་ཚོ་གི་དངོས་གནས་བྱས་པ་ཡིན་ན་རེད་བ། ད་ཆོས་ལུགས་ད་ཡོད་པ་ཞེ་དྲག་ཞིག་ཡོད་པ་ཞེ་དྲག་རེད། ད་ཡོད་ཡོད་རེད། ད་འགྲིག་གི་ཡོད་རེད། ཡག་པོ་རེད། གཙོ་བོ་ཞིག་ད་ང་ཚོ་བོད་མི་རིགས་ཀྱི་ལ་རྒྱ་དང་ཞེན་ཁོག་འདྲེས་པའི་དུས་ཆེན་ཁ་ཤས་དགོས་འདུག་བ། དཔེར་ན་ང་ཚོ་ད་བོད་དམངས་གཙོ་ཉིན་མོ་ཟེར་ཡ་དེ་ཚོ་དཔེ་གལ་ཆེན་པོ་ཞིག་དགོས་འདུག་བ། དགོན་སྡེ་ཁག་སོགས། སྤྱིར་བཏང་དམངས་གཙོ་ཉིན་མོ་དེ་འདྲའི་གུང་སེང་ད་ཡག་གི་རེད་དེ། ཡིན་ན་ཡང་མཚམས་མཚམས་ཅིག་སྣང་བ་འདྲ་འགའ་ཡོད་མ་རེད་བ། དེ་ཉིན་མོ་ངས་ཏོག་ཙམ་འཁྲུག་ཙམ་དགོས་འདུག་བསམ་འདུག་ང་ཚོ་མི་རིགས་ཀྱི་ ཅིག་ངར་ཤུགས་དེ་སླེབས་དགོས་རེད་བ། དེ་དཔེ་སུ་བ་བཟོ་ཡག་ཆེད་དུ་ག་རེ་འདྲ་བྱེད་དགོས་ན་ཅིག་བྱེད་དགོས་ཡོད་རེད་བསམ་གི་ཡོད་རེད། ཁྱིམ་ཚང་སོ་སོ་གི་འགན་ཁུར་ནས་ཁྱིམ་ཚང་སོ་སོ་གི་འཁྲུག་རྩོད་བྱེད་ཡ་དེ་གལ་ཆེན་པོ་རེད། དེ་ནས་ད་རུང་དེའི་ཐོག་ལ་ཁ་ཤས་ཡོད་རེད། དཔེར་ན་ང་ཚོ་གི་དྲན་དགོས་ཡ་དེ། དཔེར་ན་བོད་འདྲ་ཞིག་ཡིན་པ་ན་བཙན་པོ་གི་སྟོབས་ཤུགས། བཙན་པོ་སྲོང་བཙན་སྒམ་པོ། དེ་བྱེད་དུས་ང་ཚོ་གི་དུས་ཆེན་གསར་པ་དེ་འདྲ་བཟོ་ན་འགྲིག་གི་ཡོད་རེད་པ། བཙན་པོ་སྙིང་སྟོབས་ཀྱི་དུས་ཆེན་ཟེར་ཡ་འདྲ་བོ། ལོ་ཆུང་ཆུང་དེ་ཚོ་དཔེ་སྒུག་བསྡད་དགོས་ཡ་འདྲ་བོ། དེའི་ནང་ལོགས་ལ་ཁོ་གཞས་འཁྲབ་ཡ་ཡོང་ཆོག་རྔན་པ་ཡོང་ཆོག་སྐྱིད་པོ་བཏང་ཡ་ཡོང་ཆོག་གུང་སེང་ཡོང་ཆོག་དེ་དང་མཉམ་དུ་ཨ་ནི་མི་རིགས་བཙན་པོ་གི་སྙིང་སྟོབས་པ་གླེང་། དེ་འདྲའི་ཁོ་བཟོ་ཡ་ཡོད་རེད་པ་ཡ། ད་ང་ཚོ་བྱེད་ཡ་མང་པོ་ཞིག་མི་རིགས་རང་དབང་མེད་པ་བྱས་ནས་བོད་ནང་ལོགས་ལ་རྒྱ་མིས་ལྷག་བསྡད་པ་ཟེར་བ་རེད་པ། རང་དབང་ཡོད་སའི་གི་ཐོག་ལ་ཡག་པོ་མང་པོ་ཞིག་བཟོ་ཡ་དེ་ང་ཚོ་མ་བཟོ། མཁྲེགས་པོ་རྐྱང་རྐྱང་ཞིག་ཀླད་པ་མཁྲེགས་པོ་རྐྱང་རྐྱང་ཞིག་བསྡད་པ་ན་འགྲིག་གི་མི་འདུག་བ། སྤྱིར་བཏང་ཁོ་ཀླད་པ་རྙིང་པ་ཟེར་ཡ་དེ་བྱེད་ཡ་ཡོད་མི་ཡོད་མ་རེད། དངོས་པོ་གནས་ལུགས་ལ། ང་ཚོ་ཚན་རིག་ཐོག་ལ་བལྟས་ན་ཡང་ཡོད་མ་རེད་བ། ཚན་རིག་ཐོག་ལ་བལྟས་པ་ན་ཁོར་ཡུག་བསྟུན་གྲོས་སུས་བྱས་པ་ཡིན་ན་དེའི་རྐྱེན་དེ་ཡུན་རིང་དུ་འཚོ་ཐུབ་ཀྱི་རེད། རིགས་རྒྱུད་སྤེལ་ཐུབ་ཀྱི་རེད་ལབ་རེད་བ། དེ་བྱེད་དུས་ཁོར་ཡུག་དང་མཐུན་པའི་སྒོ་ནས་ཅིག་འགྲོ་མ་ཐུབ་ཕན་ཆད་ལ། ལྟ་གྲུབ་མཁྲེགས་པོ་དེ་ཚོ་གི་ཁོར་ཡུག་ལ་ཕར་བསྟུན་གྱི་ཡོད་མ་རེད། རང་ཉིད་ཀྱི་ཁོར་ཡུག་འགྱུར་བ་རྒྱག་དགོས་རེད་སོང་། དེ་འདྲ་རྫིག་པོ་སོང་དང་སོང་ནས་དེ་མི་རེད་ཟེར་མ་གཏོགས་ཡོང་ཡ་ཡོད་མ་རེད། མི་རེད་ས་གི་ལྟ་གྲུབ་མཁྲེགས་པོ་དེ་སྤྱི་ཚོགས་ནང་ལ་ལབ་ན་ཕན་ཐོགས་སུ་ཁེལ་ཡོད་མ་རེད་བ། སྤྱིར་བཏང་ང་ཚོ་རིག་པའི་ཐོག་ལ་བལྟས་པ་ཡིན་ན་འདྲ། ཚན་རིག་གི་འཕེལ་རྒྱས་རིག་པའི་ཐོག་ལ་བཤད་པ་ཡིན་ན། ཁོར་ཡུག་གི་བྱེ་བྲག་ལ་ཤུགས་རྐྱེན་སྤྲད་ཡ་དང་། ཁོར་ཡུག་གི་མི་སྒེར་ལ་ཤུགས་རྐྱེན་སྤྲད་ཡ་དང་། མི་སྒེར་གྱི་ཁོར་ཡུག་ལ་ཤུགས་རྐྱེན་སྤྲད་པ་དེ་ཡོད་རེད་རེད་བ། དེ་བཤད་གི་ཡོད་རེད་ལབ་ན་དེ་ང་ཚོ་གི་སྲོལ་རྒྱུན་གྱི་ཚད་མ་རིག་པའི་ཐོག་ལ་ཡང་དེ་བཤད་ཐུབ་ཀྱི་རེད། གང་ཡིན་ཟེར་ན། སྲོལ་རྒྱུན་གྱི་ཚད་མ་རིག་པའི་ཐོག་ལ། ང་ཚོ་བོད་པ་ལབ་པ་ཡིན་ན། མི་རེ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 ་ལ་བཀར་བའི་བོད་པ་ཟེར་ན་མ་གཏོགས། བོད་མི་ས་ཡ་བདུན་བརྒྱད་ག་རེ་འདི་ཚང་མ་ཕར་སྤེལ་ནས་བོད་པ་ཟེར་ཡ་ཞིག་རྡོག་རྡོག་མེད་ལབ་རེད་བ། སྤྱི་གཙོ་བོ་ཟེར་ཡ་ཞིག་མེད་ལབ་རེད་བ། དེ་ལྟར་རེད། དེ་ཡིན་ན་ཡང་སྤྱིར་བཏང་ཁོར་ཡུག་དང་བསྟུན་ནས་འགྲོ་ཡ་དེ་གལ་ཆེན་པོ་རེད་འདུག་དེ་ཡིན་དུས། ཀླད་པ་རྙིང་པ་དེ་འདྲ་བྱེད་ཀྱི་མི་འདུག་བ། ལྷག་པར་ཆོས་ཕྱོགས་དེ་ལ་ཉེན་ཁ་ཚ་བོ་འདུག་བ། སྔོན་གྱི་སྐྱེས་བུ་དམ་པ་ཞིག་གིས་ཅིག་ལུགས་སྲོལ་ཤོར་ཞིག་བལྟས་ཡག་པོ་ན། ད་ལྟ་འགྱུར་བ་རྒྱག་ཕོད་མ་རེད་བསམ་སྐྲག་བསྡད་ཀྱི་འདུག་བ། ཡིན་ན་དེ་ནོར་འཁྲུལ་རེད་བ། སྐྱེས་བུ་དམ་པ་དེ་གིས་དེ་འདྲའི་བཙུགས་ཡག་གི་དམིགས་ཡུལ་དེ་ག་རེ་རེད་དེ་བསམ་བཏང་དགོས་ར། དེ་མ་གཏོགས་སྐྱེས་བུ་དམ་པ་དེ་གིས་དཔེར་ན་ལུགས་སྲོལ་ཞིག་བཙུགས་དགོས་ན། དེ་ལུགས་སྲོལ་དེ་བཙུགས་ཡག་གི་ཆེད་དུ་ལུགས་སྲོལ་དེ་བཙུགས་ཡོད་མ་རེད་བ། ལུགས་སྲོལ་དེ་བཙུགས་ཡག་གི་རྒྱབ་ལོགས་ལ་ཕན་པ་དང་བདེ་བ་ཞིག་ཡོང་ཡག་གི་ཆེད་དུ་རེད་བ། བྱས་ཙང་གི། སྐྱེས་བུ་དམ་པའི་དམིགས་ཡུལ་ངོ་མ་དེ་མཐར་ཐུག་གི་གྲུབ་འབྲས་འདྲ་བོ་དེ་དང་འབྲས་བུ་འདྲ་བོ་དེ་ལྟ་ཡ་རེད་མ་གཏོགས་བརྒྱུད་ལམ་དེ་མ་རེད། དེ་མེད་དུས་ད་ལྟའི་གི་དུས་ལ་སྔོན་གྱི་ལོ་བརྒྱ་ཕྲག་སྟོང་ཕྲག་གོང་གི་སྐྱེས་བུ་དམ་པའི་གི་བཙུགས་ཡག་ཉོ་དེ་ད་ལྟའི་གི་དུས་ལ་དེའི་གི་ལུགས་སྲོལ་དེ་གི་ལས་ཀ་མི་ལས་པ་དང་། ཡང་ན་ཕན་ལས་གནོད་ཆེ་བ་གི་ཡོང་སྲིད་པ་རེད་བ། དེ་འདྲ་ཡོད་པ་ཙམ་གྱིས་ཡང་སྐྱེས་བུ་དམ་པ་དེ་ནོར་དེ་རེད། དེ་ལྐུགས་པ་རེད། དེའི་སྐད་ཆ་མ་རེད། དེ་དེ་ཚེ་དེ་དུས་སྐད་ཆ་རེད་བ། ཡིན་ན་ད་ལྟའི་གནས་སྐབས་སུ་ཅིག་གནོད་པ་ཡིན་ན་དེ་ཨ་ཅང་ཅང་། ཡང་ན་ཕན་ཐོགས་དང་མེད་པའི་དགག་བྱ་ཡོད་ན་དེ་དོར་བ་ཡིན་ན་སྐྱེས་བུ་དམ་པ་དེ་དགོངས་པ་ངོ་མ་དེ་རེད། དགོངས་པ་ངོ་མ་དེ་རེད་བ། དེ་མ་གཏོགས་ང་ཚོ་ཕྱོགས་གཅིག་ལས་བདེན་འཛིན་དང་རྟག་འཛིན་ཞེ་བོ་ཞིག་དགག་པ་རྒྱག་གི་ཡོད་རེད་བ། ཕྱོགས་གཅིག་ལས་ལམ་ལུགས་སྲོལ་ཚང་མ་བདེན་པར་གྲུབ་པ་འདྲ་བོ་འཛིན་བསྡད་ན་དེ་འགྲིག་གི་མི་འདུག་བ། དེ་བཞིན་དུ་བླ་མ་བདག་ཉིད་ཆེན་པོ་གིས་ཡང་ནས་ཡང་དུ་ཀླད་པ་རྙིང་པ་མ་བྱེད་གསུང་གི་འདུག་བ། ལམ་ལུགས་སྲོལ་གཙིགས་ཆེན་པོ་མ་བྱེད་གསུངས་རེད་བ། ད་བླ་མ་བདག་ཉིད་ཆེན་པོ་དེ་འདྲ་ཙམ་མ་གཏོགས་གསུང་ཡག་གི་དུས་ཚོད་ཡོད་མ་རེད་བ། དཔེར་ན་དགོན་སྡེ་ཡིན་ན་རེད། སློབ་གྲྭ་ཡིན་ན་རེད། ཁྱིམ་ཚང་ཡིན་ན་རེད། རེ་རེའི་ནང་ལ་བླ་མ་ཕེབས་ནས་དགོན་པ་དེ་གི་ག་རེ་བྱེད་གི་འདུག་ཉི་མ་གཅིག་ལ་ག་རེ་བྱེད་གི་འདུག་ཁ་ལག་ག་རེ་ཟ་གི་འདུག་བྱེད་སྟངས་ག་རེ་བྱེད་གི་འདུག་ཁྱིམ་ཚང་གཅིག་ལ་ག་རེ་བྱེད་གི་འདུག་སློབ་གྲྭ་གཅིག་ལ་ཚོགས་གཙོ་དང་ག་རེ་བྱེད་གི་འདུག་དུག་ལོག་གོན་སྟངས་ག་རེ་བྱེད་གི་འདུག་སྐད་ཆ་ཤོད་སྟངས་ག་རེ་བྱེད་གི་འདུག་དེ་ཚང་མ་ཞིབ་འཇུག་བྱས་ནས་འདི་ཀླད་པ་རྙིང་པ་རེད། འདི་ཀླད་པ་གསར་པ་རེད་གསུང་ཡག་གི་དུས་ཚོད་གང་ཡོད་མ་རེད་བ། དེ་མེད་དུས་གཅིག་ཤེས་ཀུན་གྲོལ་ཟེར་ཡ་དེ་ཆགས་ཡོད་རེད་བ། རེད་བ་ཡ། ང་ཚོ་གི་སྲོལ་རྒྱུན་གྱི་དཔེ་ཆའི་ནང་ལ་ཡོད་རེད་བ། སྤྱི་ལས་རྗེས་སུ་དཔོག་པ་ཡིན་ཟེར་ཡ་ཆེ་བ། ག་རེ་ཟེར་ན་ཚད་མ་རྣམ་འགྲེལ་ནང་ལོགས་ལ། ག་རེ་ཟེར་ན་འདི་དྲངས་ཡོད་རེད་བ། ལུང་ཕྱོགས་གླང་གི། ང་ཚོ་ཚད་མ་རིག་པའི་ཐོག་ལ་དེ་ཡོད་རེད་བ། དེ་ཁས་ལེན་གི་ཡོད་རེད་བ། དེ་ང་ཚོ་གི་ལབ་ཡ་ཚང་མ་ཁྱད་མཚར་ཞེ་བོ་རྐྱང་རྐྱང་། ལྟ་གྲུབ་རྐྱང་རྐྱང་ཡག་པོ་རྐྱང་རྐྱང་ལབ་ཁ་ལས། ཨ་ནི་ལག་ལེན་གྱི་ཐོག་ལ་བདེན་པར་གྲུབ་པ་རྐྱང་རྐྱང་འཛིན་བསྡད་པ་ཡིན་ན་ཆོག་ས་མི་འདུག་བ། འོ་དེ་ངས་ད་ག་སེ་ལབ་དེར་ལབ་བྱུང་སོང་རེད་བ། དེ་མ་གཏོགས་ངེད་ཀྱི་ངོས་ནས་ཡེ་ཤུ་གི་འཁྲུངས་སྐར་དེ་གུས་བརྩི་ཞུས་ཟེར་ཡ་མེད། མ་ཞུས་ཟེར་ཡ་མེད་རེད་བ། ང་ནི་གལ་ཞུ་གི་མེད་རེད་བ། ད་དེ་རིང་ཡེ་ཤུ་གི་ཆོས་པ་ཞིག་དང་མཉམ་དུ་སྐད་ཆ་བཤད་ན་ཁོ་གི་གུས་བརྩི་ཞུ་གི་ད་ན་ངས་ཁོ་གི་འགྲོ་བ་མི་ཞིག་ཡིན་པའི་ཆ་ནས་ཁོ་དང་གུས་ཞབས་བྱེད་ཡ་དང་། ཁོ་ཆོས་པ་ཞིག་ཡིན་པའི་ཆ་ནས་ངའི་ཆོས་ཐོག་ལས་གུས་ཞབས་བྱེད་ཡ་གི་བྱེད་དེ་ནི་ཁོ་མཉམ་དུ་ཞྭ་མོ་དམར་པོ་གོན་ན་འགྲིག་གི་རེད་བ། དེ་མ་གཏོགས་ང་རང་དགོན་པའི་ནང་ལ་ཤག་ལ་བསྡད་ཡག་དུས་ཡེ་ཤུ་གི་མ་ཤི་ཀ་ང་གུས་བརྩི་བྱེད་དགོས་དོན་མི་འདུག་རེད་བ། ག་རེ་ཟེར་ང་གཉིས་འབྲེལ་བ་གང་ཡང་མེད་རེད་བ། འོ་དེ་དུས་བཟང་མིན་ངན་མིན་རེད། འོ་དེ་འདྲ་ཙམ་ཞིག་བཤད་ཡ་ཡིན་ན་རྣམ་པ་ཚོ་བཀའ་དྲིན་ཆེ། ཐུགས་རྗེ་ཆེ།